ཨོ་ལགས་སོ། དེ་ནས་ད་ང་ཚོ་གི་ཉེ་ཆར་དེ་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གསུང་བཀའ་འཁོར་ལོ་རིམ་པ་གསུམ་གྱི་ནང་ནས་འཁོར་ལོ་དང་པོ་དང་འཁོར་ལོ་གཉིས་པ་གི་བརྗོད་བྱ་གཙོ་བོ་གང་ཡིན་པ་དེ་ད་ཞུས་ཟིན་པ་རེད། ད་དེ་རིང་གི་དྲི་བ་དེ་གང་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་གསུམ་ཟེར་བ་ཅིག་བསྐོར་ཡོད་རེད། དེ་འཁོར་ལོ་གསུམ་ཟེར་བའི་འཁོར་ལོ་གསུམ་པ་དེ་ག་འདྲ་ཞིག་རེད། ད་དེ་དྲི་བ་རེད། ད་དེ་ཡིན་དུས་ང་ཚོ་གི་ནམ་རྒྱུན་རང་ཉིད་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཞིག་ཡིན། ནང་པ་ཅིག་ཡིན་ཟེར་ཚར་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ད་ལྟའི་ཆ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ངོ་ཚབ་ཆགས་བསྡད་ཡོད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ། ད་སྐུ་སྙུང་ཟེར་ན་འདྲ། དེ་འདྲའི་གི་ཐོག་ནས་ད་ཅིག་སྐུ་ཚེ་རིང་པོ་བཞུགས་ས་མ་རེད་བསམ་ཡ་དེ་འདྲ་ཞིག་ཡོད་པའི་སྐབས་སུ། ཁོང་གི་ཉེ་གནས་ཞབས་ཕྱི་བྱེད་མཁན་འཕགས་པ་ཀུན་དགའ་བོ། ད་ཁོང་ལ་སོགས་པ་དེ་ནས་སློབ་མ་དེ་ཚོ་ད་ཅིག་ཐུགས་སེམས་ཧ་ཅང་སྐྱོ་བོ་གི་སྒོ་ནས་དེ་ནས་སེམས་སྡུག་ཆེན་པོ་བྱེད་པའི་སྐབས་སུ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཁྱེད་རང་ཚོ་སེམས་སྡུག་བྱེད་དགོས་ཀྱི་མ་རེད། ང་གིས་འདས་པའི་ལོ་40་ཐམ་པའི་རིང་ལ་གསུངས་བཞག་པ་གི་ཆོས། ཁྱེད་ཚོ་ལ་བཤད་བཞག་པ་གི་དེ་གི་བཀའ་སློབ་དེ་ཚོ། ང་ཉམས་སུ་བླངས་ན་ང་ཡོད་པ་དང་གཅིག་པ་རེད་ཟེར་གསུངས་ཡོད། དེ་ནང་བཞིན་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནམ་རྒྱུན་ང་ཚོ་གི་སྐྱབས་འགྲོ་བཤད་ཡོང་དུས་ཀྱི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་ནས། མཐར་ཐུག་གི་སྐྱབས་གནས་དངོས་གནས་དེ་ཆོས་དཀོན་མཆོག་ཡིན་གསུངས་ཡོད། དེ་ལམ་རིམ་ཆེན་མོ་ལ་སོགས་པ་དང་། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཞལ་རྒྱུན་དེ་ནས་སྤྱོད་འཇུག་གི་འགྲེལ་པ་ལ་སོགས་པ་དེ་འདྲའི་གི་ནང་ལ་ཡང་གསལ་པོ་དེ་འདྲའི་གསུངས་ཡོད། དེ་ཡིན་དུས། ད་དེ་ལྟ་བུའི་གསུང་དེ་ང་ཚོ་གི་ཅིག་དེང་སང་དྲ་ལམ་བརྒྱུད་ནས་དེ་ནས་སོ་སོ་གི་ཅིག་དོ་སྣང་ཡོང་མཁན་ཅིག་ཡིན་ན། དེ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ནང་ཆོས་ཀྱི་རྒྱུན་ཤེས་དེ་ཚོ་ཧ་གོ་ཐུབ་ཀྱི་ཡོད་རེད་ལ། ཧ་གོ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ད་གཙོ་བོ་གི་བརྗོད་བྱ་དེ་ཚུར་རྡོག་རྡོག་བཟོས་ན། རིམ་པ་གསུམ་ཡོད་ཀྱི་ཡོད་རེད། བཀའ་འཁོར་ལོ་དང་པོ། བཀའ་འཁོར་ལོ་གཉིས་པ། བཀའ་འཁོར་ལོ་གསུམ་པ། དེ་བཅོམ་ལྡན་འདས་དང་པོ་སངས་རྒྱས་ནས་རིང་པོ་མ་ལོན་པའི་སྐབས་སུ་གསུངས་བཞག་པ་གི་གསུང་གཅིག་དེ་ནས་སངས་རྒྱས་བཅོམ་ལྡན་འདས་ད་ཆོས་གསུངས་ནས་དེ་ནས་དུས་ངེས་ཅན་ཅིག་སོང་བའི་རྗེས་སུ་གསུངས་པའི་ཆོས། དེ་ནས་སྐུ་མྱ་ངན་ལས་འདའ་ཁ་གསུངས་པའི་ཆོས་དེ་གསུམ་ལ་འཁོར་ལོ་གསུམ་ཟེར། གཙོ་བོའི་དབང་དུ་བཏང་ན་དེ་འདྲ་རེད། དེ་ཡིན་དུས། དེ་འཁོར་ལོ་གསུམ་པ་གི་བརྗོད་བྱ་དེ་གང་རེད་ཟེར་ན། ད་འཁོར་ལོ་གསུམ་པ་ཟེར་བ་དེའི་ནང་ལ་གཙོ་བོ་དེ་བདེ་བར་གཤེགས་པའི་སྙིང་པོ་གསུངས་ཡོད། བདེ་བར་གཤེགས་པའི་སྙིང་པོ་ཟེར་བ་དེ་ག་འདྲ་རེད་ཟེར་ན། ད་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས་ཟེར་བ་ཞིག་ཡོད་རེད། དེའི་བརྗོད་བྱ་དེ་གསུངས་ཀྱི་ཡོད། ད་དེ་ག་རེ་རེད་ཟེར་ན། འཁོར་ལོ་དང་པོའི་སྐབས་སུ་སྤྱིར་བཏང་གི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་པ་དང་ལས་རེད། དེ་སྤང་བར་བྱེད་པ་ལ་ལམ་ཉམས་སུ་ལེན་དགོས་ཀྱི་ཡོད་རེད། ལམ་ཉམས་སུ་བླངས་ན་ཐར་པ་ཐོབ་ཀྱི་རེད་གསུངས་ནས་དེའི་གི་སྒྲོམ་གཞི་དེ་གསུངས། ད་གཉིས་པ་གི་སྐབས་སུ་དང་པོ་གི་རྨང་གཞི་གི་ཐོག་ལ་དེའི་ལམ་གྱི་ངོ་བོ། ད་ག་འདྲ་རེད་ཟེར་འོང་དུས། དེ་ནས་ལམ་ཉམས་ལེན་གྱི་ད་མཐར་ཐུག་གི་ཟག་པ་མེད་པའི་ཤེས་རབ་ཟེར་ན་འདྲ་འདྲ། དེ་ལྟ་བུའི་ཤེས་རབ་དེ་གསུངས་ཡོད། དེ་ཤེས་རབ་དེ་སྟོང་པ་ཉིད་གསུངས་ཡོད། སྟོང་པ་ཉིད་ཟེར་ན་གཟུགས་ནས་རྣམ་མཁྱེན་ཟེར་ན་འདྲ། མདོར་ན་ཆོས་ཐམས་ཅད་ཀྱི་རང་བཞིན། སྒྱུ་མ་དང་རྨི་ལམ་ལྟ་བུ་དོན་ལ་མ་གྲུབ་པ་དེ་འདྲའི་ཞིག་རེད། ང་ཚོ་ང་དང་བདག་ཏུ་འཛིན་པ་ལ་སོགས་པའི་ཉོན་མོངས་པ་སྐྱེ་གི་ཡོད་རེད་དེ། ཉོན་མོངས་པའི་སྐྱེ་བའི་ཡུལ་དེ་ཁོ་རང་བཞིན་དེ་སྟོང་པ་ཉིད་རེད། དེ་གསུང་གི་ཡོད་ད། ང་ཚོ་གི་བདག་ཏུ་འཛིན་པ་ལྟར་དུ་དོན་ལ་གྲུབ་གི་མ་རེད། དཔེར་ན་ཁྱོད་རང་གི་རྨི་ལམ་དུ་ཁྱོད་རང་ལ་ད་ཅིག་དེ་གི་དགྲ་དང་གཉེན་ལ་སོགས་པ་དེ་འདྲ་ཅིག་བྱུང་ནས་དགྲ་བོ་གི་གནོད་བསྐྱལ་བ་དང་གཉེན་གྱིས་ཕན་བཏགས་པའི་སྐབས་སུ་རྨི་ལམ་གྱི་ནང་ལ་ཁྱོད་རང་གི་དེ་ལ་ཡང་མིན་ན་ཆགས་པ་ཡང་མིན་ན་སྡང་བ་སྐྱེ་གི་རེད། ཡིན་ནའང་དོན་ལ་དེ་ལྟ་བུའི་ཆགས་སྡང་གི་ཡུལ་དེ་གྲུབ་ཡོད་མ་རེད། རྨི་ལམ་གྱི་སྐབས་དཔེ་དེ་ནང་བཞིན་རེད་གསུངས། བཀའ་འཁོར་ལོ་གཉིས་པ་གི་སྐབས་སུ་བཅོམ་ལྡན་འདས་ཀྱིས་གསུངས། ད་གསུམ་པ་གི་སྐབས་སུ་དེའི་བརྗོད་བྱ་དེ་གཏིང་ཟབ་རུ་བཏང་ནས། ད་སྣང་བ་འདི་དག་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུར་ཡིན་ན། དེ་ལྟ་བུར་རྟོགས་པའི་ཤེས་རབ་ཅིག་ཡོད་རེད། དེ་སངས་རྒྱས་ཀྱི་མཁྱེན་པའམ། ད་ ཆོས་ཀྱི་སྐུ་མཐར་ཐུག་གི་ཡེ་ཤེས་དེ་རེད། དཔེར་ན་སོ་སོ་རང་རིག་པའི་ཡེ་ཤེས་ཟེར་བ་ལྟ་བུ། སངས་རྒྱས་ཀྱི་རྣམ་མཁྱེན་ཟེར་བ་ལྟ་བུ། མདོར་ན་སངས་རྒྱས་ཀྱི་ཐུགས་རྒྱུད་ན་ཡོད་པའི་ཅིག་ཆེས་མཐར་ཐུག་གི་ཡེ་ཤེས་ཅིག་ཡོད་རེད་ད། དེ་འགོག་པ་བདེན་པ་མཐར་ཐུག་པ་དེ། དེ་ག་བ་ན་ཡོད་རེད་ལབ་ད། ད་ང་ཚོ་གི་ལམ་ཉམས་སུ་བླངས་ནས་ག་ཤེད་ཅིག་ནས་ཐོབ་ཡ་ཡོད་རེད་པས་ཟེར་ན། ད་དངོས་གནས་བཤད་ན་ཁྱོད་རང་གི་སེམས་ཀྱི་རང་བཞིན་དེ་རེད། སེམས་ཀྱི་གནས་ལུགས་དེ་རེད། རང་གི་སེམས་ལས་གཞན་དུ་ཡོད་མ་རེད། འོ་ནི་སེམས་ཀྱི་ནང་ན་དཔེར་ན་ཉི་མ་དེ་ཉིད་ད་སྤྲིན་ལ་སོགས་པས་སྒྲིབ་པའི་སྐབས་སུ་མི་མཐོང་ན་ཡང་། དོན་ལ་ནམ་མཁའི་ནང་ན་གནམ་ནང་ལ་ཉི་མ་ཡོད་པ་ནང་བཞིན་གྱི་ཁྱོད་རང་གི་སེམས་ཀྱི་གཤིས་དེ་ལ་ད་སངས་རྒྱས་རང་བཞིན་ཡོད་རེད། དེ་སུ་ཡིན་ད། དེ་ཡོད་པ་དེ་རེ་ཞིག་ང་ཚོ་ལས་དང་ཉོན་མོངས་དབང་གིས་མཐོང་གི་མ་རེད། ཡིན་ནའང་ལམ་ཉམས་སུ་བླངས་ན་ཉི་མ་གཅིག་ལ་ཁྱོད་རང་གི་སེམས་ནང་ན་ཡོད་པའི་ཡེ་ཤེས་དེ་མངོན་དུ་གྱུར་ཡོང་གི་རེད་གསུང་གི་ཡོད། དེ་ལ་དཔེ་ཅིག་བཞག་དཔེར་ན་ཁྱིམ་ཚང་ཅིག་མ་རྒན་དེ་འདྲའི་སྤྲང་པོ་ད་རྒྱུ་མེད་པའི་དབུལ་པོ་ཞིག་གི་མི་ཚེ་གང་བོ་དཀའ་ལས་ད་དབུལ་པོ་གི་དེ་བཀྲེས་ལྟོགས་ཀྱི་སྡུག་བསྔལ་མྱང་གི་ཡོད་རེད། ཡིན་ན་ཡང་ཉི་མ་གཅིག་ལ་སོ་སོ་གི་ཉལ་ས་གི་འོག་དེ་ལ་སོ་སོ་གི་ཕ་དང་ཨ་མྱེས་ལ་སོགས་པའི་སྦས་བཞག་རྒྱུ་གི་གཏེར་ཁ་ཞིག་ཅིག་གསེར་རྐྱང་རྐྱང་དེ་འདྲའི་ཡོད་ཅིག་དེ་འདྲའི་ཅིག་སྒམ་གང་འདྲ་བོ་ཅིག་དེ་ཉལ་སའི་འོག་ནས་རག་བཞག་པ་རེད། དེའི་སྐབས་སུ་ཁོ་རང་དེ་ཕྱུག་པོ་ཆགས་པ་རེད། དེ་ཕྱུག་པོ་ཆགས་ཡག་གི་གསེར་དེ་དང་པོ་ནས་དེ་ན་ཡོད་རེད་དེ་མོ་རང་ཧ་གོ་ཡོད་མ་རེད། དཔེ་དེ་ནང་བཞིན་སངས་རྒྱས་ཀྱི་ཡེ་ཤེས་ཟེར་བ་དེ་བདེ་བར་གཤེགས་པའམ་བདེ་བར་གཤེགས་པའི་སྙིང་པོ་ཟེར་འོང་དུས། སངས་རྒྱས་ཀྱི་སྙིང་པོ་སངས་རྒྱས་ཀྱི་བཅུད་འདྲ་བོ། སངས་རྒྱས་ཀྱི་དྭངས་མ་སངས་རྒྱས་ཀྱི་མཐར་ཐུག་གི་དེ་འདྲའི་གི་དེ་རྩ་བ་འདྲ་བོ་དེ་སོ་སོ་གི་སེམས་ཀྱི་ནང་ལ་ཡོད་རེད་གསུངས་ཡོད། དེ་གསུངས་པ་ལ་བདེ་བར་གཤེགས་པའི་སྙིང་པོ་གི་མདོ། ཆུ་གཤེགས་སྙིང་གི་བསྟན་པའི་མདོ་བཅུ་ལ་སོགས་པ་ད་གསུངས་ཡོད། འོ་ད་དཔེ་མང་པོ་གསུངས་ཡོད། དེ་འདི་གི་བཀའ་འཁོར་ད་དུང་དཔེར་ན་དེ་ལ་འཁོར་ལོ་རིམ་པ་གསུམ་ཟེར་བ་ལྟ་བུ་དེ་འདྲ་གསུངས་ཡོང་དུས་བདེ་བར་གཤེགས་པའི་སྙིང་པོ་ཟེར་བ་དེ་ད་བླ་ན་མེད་པ་ཕྱིར་མི་ལྡོག་པ་གོང་ན་མེད་པ་གསུངས་ནས། འོ་དེ་ལྟར་དུ་སྤྱིར་བཏང་གི་འཁོར་ལོ་ཐ་མ་དེ་དེ་འདྲ་གསུངས་ཡོད། ཡང་འཁོར་ལོ་ཐ་མ་གཅིག་གི་ནང་ལ་ཕྱོགས་གཅིག་ནས་དཔེར་ན་དྲང་དོན་དང་ངེས་དོན་ཕྱེ་ནས་ཡང་དེ་འདྲའི་གི་འཁོར་ལོ་བར་ཐ་དང་དེའི་བར་ལ་དྲང་དོན་དང་ངེས་དོན་འཇོག་ཚུལ་ཡོད་རེད། ད་དེའི་ཡང་ཅིག་ངོས་འཛིན་བྱེད་སྟངས་དང་འགྲེལ་བ་རྒྱབ་སྟངས་ལ་དཔེར་ན་བོད་ཡིན་ན་ཡང་ཅིག་ཇོ་ནང་པ་དང་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ལ་སོགས་པའི་མཁས་པ་དེ་ཚོ་གི་ཡང་གསུང་སྟངས་དེ་ཙམ་མ་འདྲ་བ་ཡོད་རེད། ད་ཡིན་ན་ཡང་རྩ་བའི་ཆ་ནས་འོ་དེ་འདྲ་ཞིག་རེད། དེ་འདྲ་རེད། དེ་འདྲ་ཡིན་དུས་འཁོར་ལོ་ཐ་མ་གི་བརྗོད་བྱ་རྡོག་རྡོག་ཙམ་གང་རེད་ཟེར་ན་བདེ་བར་གཤེགས་པའི་སྙིང་པོ། མདོ་ཏིང་ངེ་འཛིན་རྒྱལ་པོ་ཟེར་བ་ཅིག་ཡོད་རེད། དག་པ་དྭངས་པ་འོད་གསལ་བ། མི་འཁྲུགས་འདུས་མ་བྱས་པ་སྟེ། བདེ་བར་གཤེགས་པའི་ཆོས་ཉིད་དེ། ཡེ་ནས་ཡོད་པའི་ཆོས་ཉིད་དོ། དེ་ཡོད་རེད། རྒྱུད་བླ་མ་མགོན་པོ་བྱམས་པའི། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་གསུངས་འདུག་འོ་དེ་ལྟ་བུའི་བདེ་བར་གཤེགས་པའི་སྙིང་པོ། ད་སངས་རྒྱས་ཀྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་སེམས་ཅན་ཐམས་ཅད་ལ་ཡེ་ནས་ཡོད་པ། དེ་ཡང་སངས་རྒྱས་པའི་སྐབས་སུ་ང་ཚོ་རྫོགས་པ་ཆེན་པོ་ལ་སོགས་པའི་སྐབས་སུ་གསུངས་པ་ལྟར་དུ་གསལ་སྟོང་ཟུང་འཇུག་གམ་དེ་ལྟ་བུའི་གཉུག་མ་འོད་གསལ་བའི་ཡེ་ཤེས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོ་དེ། དེ་ལྟ་བུའི་ཅིག་རང་གི་ཐུགས་རྒྱུད་ན་ཡེ་ནས་ཡོད་པ་ཅིག་རེད། དེ་ལ་སུ་ཞིག་གིས་འབད་བརྩོན་བྱས་ན་ཡང་། དེ་སོ་སོ་གི་ཁྱིམ་ནང་ན་ཡོད་པའི་གཏེར་ནང་བཞིན་ཡིན་ཙང་། གྲོག་མ་ཡིན་ནའང་འདྲ། ད་ཅིག་བྱ་དང་རི་དྭགས། ཕྱུག་པོ་སྤྲང་པོ། སྡིག་ཅན། འོ་ཤན་པ། འོ་སུ་འདྲ་ཞིག་ཡིན་ན་ཡང་ལམ་འདི་ཉམས་སུ་བླངས་པ་ཡིན་ན་རིམ་གྱིས་རིམ་གྱིས་སངས་རྒྱས་ཐོབ་ཀྱི་རེད། དེ་སྤྱོད་འཇུག་གི་ནང་ལ་ཡང་སྦྲང་བུ་ཤ་སྦྲང་ལ་སོགས་པ་དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་གསུངས་རེད་བ། དེ་ཐོབ་དགོས་ཡག་གི་རྒྱུ་མཚན་དེ་ཐོབ་ཡག་གི་མ་རྩ་དེ་སོ་སོ་ན་ཡོད་རེད། རང་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན་ཅིག་ལྟ་གྲུབ་ཀྱི་སྐད་ཆ་ཞིག་རེད་བ་ད། དེ་དེང་སང་ཡང་མང་པོ་ཅིག་གིས་ཁས་ལེན་གྱི་ཡོད། དེ་ཙམ་མ་ཡིན་པར་དེ་ལྟ་བུའི་སྟོང་པ་ཉིད་རྟོགས་པའི་ཡུལ་ཅན་གྱི་བློ། དེ་ལྟ་བུའི་ཅིག་འདུས་མ་བྱས་ཀྱི་ཡེ་ཤེས་དེ། ངོ་ད་སོ་སོ་རང་གི་དེ་གི་སེམས་ཀྱི་གཉུག་མའི་ཡེ་ཤེས་གནས་ལུགས་དེ་ག་རང་རེད། དེ་ནི་རང་གི་སེམས་ཀྱི་གནས་ལུགས་དེ་རྟོགས་ན་སངས་རྒྱས་འགྲོ་གི་རེད་ཟེར་བ་དེ། ད་འཁོར་ལོ་ཐ་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཚད་གཞི་མཐོ་ཤོས་དེ་གསུངས་ཡོད། ད་དེ་སྔགས་དང་ཡང་དགོངས་པ་མཐུན་གྱི་ཡོད། འོ་དེ་འདྲ་རེད། བྱས་ཙང་འཁོར་ལོ་ཐ་མ་གི་བརྗོད་བྱ་གཙོ་བོ་དེ་རང་གི། ད་མདོར་ན་དེ་ལྟ་བུའི་སྟོང་པ་ཉིད་རྟོགས་པའི་བློ་མཐར་ཐུག་གི་སངས་རྒྱས་ཟེར་བ་དེའང་རང་གི་སེམས་ཀྱི་གནས་ལུགས་རྟོགས་པ་དེ་ག་རང་རེད། དེ་སེམས་ཅན་ཚང་མ་ལ་ཁྱད་མེད་དུ་ཡོད་རེད། འོ་དེ་གསུང་གི་ཡོད། དེ་འཁོར་ལོ་ཐ་མའི་གི་བརྗོད་བྱ་གཙོ་བོ་དེ་དེ་འདྲ་ཞིག་རེད། ང་མོ།